བོད་རིགས་གསར་འགྱུར་བརྙན་འཕྲིན་གསན་གཟིགས་གནང་མཁན་རྒྱ་ཆེའི་མང་ཚོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་གི་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གླེང་མོལ་ལེ་ཚན་ནང་ལ་ཡ། ཧྥ་རན་སི་གནས་སྡོད་བསྟན་འཛིན་ཆོས་རྒྱལ་ལགས་འདུག་སེ་གདན་འདྲེན་ཞུས་བྱས་ནས། ཨ་ནི་ཁོང་འདྲ་བོ་ཆ་བཞག་པས་ན། བོད་ནས་ཡ་ཆུང་ཆུང་སྐབས་སུ་ཡར་སླེབས་བྱས་ནས་ཧྥ་རན་སི་ཡི་རྒྱལ་ས་པེ་རི་སི་ལ་ཡ་སོར་བོན་ཡུ་ནི་ཝར་སི་ཊི་མཐོ་སློབ་ཀྱི་ནང་ལ་ཡ་རྒྱལ་སྤྱིའི་ཚོང་འབྲེལ་རིག་པ་གི་ཐོག་ལ་ཡ་སློབ་སྦྱོང་བྱས་བྱས་ནས་མཐར་ཕྱིན་པ་ཅིག་ཆགས་བསྡད་ཤག་རྗེས་སུ་ཁོ་རང་འདྲ་བོ་གི་ཆ་བཞག་པས་ན་ད་ཁེ་ན་ཌ་རེད། སུད་སི་རེད། དེ་ཚོ་གི་ལ་ཡང་ཁོ་རང་གི་རྒྱལ་སྤྱིའི་ཚོང་ལས་ཀྱི་ཐོག་ལ་ཡ་འདུག་སེ་ཕྱག་ལས་མང་པོ་ཅིག་གནང་བསྡད་ཤག་སྐབས་སུ་བབས་པའི་ད་ལྟ་ཁོ་རང་གི་ཆེད་ལས་གཙོ་བོ་དེ་ག་རེ་རེད་འདུག་ཞུས་པ་ཡིན་ན། ཧྥ་རན་སིའི་ནང་ལ་ཡ་ཟ་ཁང་ཉོ་ཚོང་གི་ཐོག་ལ་ཡ་འོ་དུ་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་ད་ལྟའི་སྐབས་སུ་བབས་པའི་ཁོ་རང་གི་ཧྥ་རན་སིའི་རྒྱལ་ས་པེ་རི་སི་ལ་ཡ་ཨ་ནི་ཟ་ཁང་གི་འདུག་སེ་སྡེ་ཚན་ཁག་གཉིས་ནང་ལ་འདུག་སེ་ལས་ཀ་བྱེད་དང་བྱེད་བཞིན་པ་འདུག་ཆགས་བསྡད་ཤག་དེ་འདྲ་ཡིན་དུས་དེ་རིང་ང་ཚོ་ཁོང་དེ་ལ་ཡ་གདན་འདྲེན་ཞུས་བྱས་ནས་མི་མང་ལ་ཅིག་དེ་ཟ་ཁང་ཉོ་ཚོང་དང་དེ་འདྲའི་ཐོག་ལ་གོ་རྟོགས་སྤེལ་ཡ་གི་ཆེད་དུ་ཁོ་རང་ཆེད་མངགས་དུ་འདི་ལ་གདན་འདྲེན་ཞུས་བཞག་ཡོད། བསྟན་ཆོས་རྒྱལ་ལགས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་ཕེབས་པ་ལ་འཚམས་འདྲི་ཡོད། ཐོག་མ་དེ་ལ་གོ་སྐབས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། བསྟན་ཆོས་རྒྱལ་ལགས། དེ་ནས་སྤྱིར་བཏང་གི་ཧྥ་རན་སི་ལ་ཅིག་ཁང་པ་ཉོ་ཚོང་དེ་ཚོ་གི་སྐོར་ལ་ཡ་ག་འདྲ་ག་འདྲ་འདྲ་ཅིག་ཡོད་རེད། དེ་གི་གནས་སྟངས་ཅིག་གསུང་རོགས་གནང་དང་། ད་སྤྱིར་བཏང་ཧྥ་རན་སི་ནང་ལོགས་ལ་ཁང་པ་དང་ད་ས་ཆ་ཁང་པ་བྱས། ཨ་ནི་ས་ཆ་སྟོང་པ་བྱས། ཨ་ནི་ཟ་ཁང་བྱས། ཚོང་ཁང་བྱས། ཨ་ནི་འགྲོ་སྟངས་དེ་ཚོ་སྐོར་བྱས་པ་ཡིན་ན་ད་ཁག་ཁ་ཤས་ཤིག་ཡོད་རེད། ཨ་ནི་ཁག་ཁ་ཤས་གཅིག་དེ་ག་རེ་ལབ་ན་ད་ང་ཚོ་གི་ཁང་པ་བཙོང་ཡ་བྱས་ར། ཟ་ཁང་དང་ཁང་པ་བཙོང་ཡ་དེ་ཚོ་གཅིག་རིགས་གཅིག་བྱས་ར། ཨ་ནི་གཞན་པ་གཅིག་ཁང་པ་གཡར་ཡ། ཁང་པ་དང་ཟ་ཁང་དང་ཚོང་ཁང་དང་དེ་འདྲ་ཁང་གླ་གཡར་ཡོད་ར། ལགས་སོ། དེ་གཅིག་བྱས་ར། ཨ་ནི་གཞན་པ་གཅིག་ག་རེ་ཆགས་ཡོད་ལབ་ན་ཡང་ཁང་པའི་གི་གན་རྒྱ་གཡར་ཡ་དེ་འདྲ། ལགས་སོ། དེ་འདྲ་འདྲ་བོ་ད་གཅིག་ཁག་མ་འདྲ་བ་གསུམ། གསུམ་བཞི་ཞིག་ཆགས་ཡོད་ར། འོ་དེ་འདྲ་འདྲ་བོ་ཞིག་རེད། ད་སྤྱིར་བཏང་ཧྥ་རན་སི་ནང་ལོགས་འགྲོ་སྟངས་བྱས་པ་ཡིན་ན་ནི། ལགས་སོ། རིགས་མ་འདྲ་བ་འདྲ་བོ་ཞིག་ལགས་སོ། དེ་ནས་སྤྱིར་བཏང་གི་ད་ང་ཚོ་གི་ཅིག་ཁང་པ་དེ་ཚོ་ཉོ་དེ་འདྲས་བྱས་པས་ན་ད་དེ་གི་ཐོག་ལ་ཡ་ཅིག་གི་ཆ་རྐྱེན་གཙོ་བོ་འདྲ་བོ་ཅིག་ག་རེ་དགོས་རེད། དཔེར་ན་ད་ཡིག་ཆ་སོགས་དེ་ཚོ་ག་རེ་ག་རེ་ཚང་དགོས་ཡོད་རེད། དེ་ཚོ་གི་འགྲོ་སྟངས་འདྲ་བོ་ག་འདྲ་ཡིན་ན། ད་ཁང་པ་ཉོ་ཡ་སྒང་ལ་ཆ་བཞག་པ་ཡིན་ན་ནི་ག་འདྲ་རེད་ལབ་ན་ད་ཁང་པ་ཉོ་མཁན་ནང་ལོགས་ལ། ད་ད་རེས་གཙོ་བོ་བཤད་དེ་ཁང་པའི་སྐོར་ལ་བཤད་ཤེས་ར། ཁང་པའི་སྐོར་ལ་བཤད། ཨ་ནི། ལགས་སོ། སྤྱིར་བཏང་མ་གཞི་ད་ཟ་ཁང་ཨ་ནི་ཚོང་ཁང་ཨ་ནི་ག་རེ་ཡིན་ནའི་ཚོང་གི་སྐོར་ལ་ཡང་གཅིག་ཡོད་ར། ལགས་སོ། ཨ་ནི་ཁག་གཉིས་ཁག་གསུམ་འདྲ་བོ་ག་རེ་ཆགས་ཡོད་ལབ་ན། ཁང་པ་ནང་ལོགས་ལ་དབྱེ་བ་ཕྱེ་བ་ཡིན་ན་ཁང་པ་ཁག་གཉིས་ཕྱེ་ར། གཅིག་ཁང་པ་ཉོ་སྟངས་སྐོར་ལ་ནི་ཁག་གཉིས་ཕལ་ཆེར་ཁག་གསུམ་ཙམ་ཕྱེ་ར། ཁག་གསུམ་སྐོར་ལ་ནི་ཁང་པ་མི་ཁ་ཤས་ཁང་པ་ག་རེ་ཞིག་ཉོ་དགོས་ལབ་ན་སོ་སོ་བསྡད་ས་ཉོ་དགོས་ར། ད་སོ་སོ་གི་ལགས་སོ། བསྡད་ས་དེ་ཉོ་དགོས། དེ་ལ་ག་རེ་ལབ་དགོས་ན་ཧྥ་རན་སི་སྐད་ནང་résidence principale ལབ་དགོས། སོ་སོ་གི་བསྡད་ས་དེ་ཉོ་དགོས་ར། ལགས་སོ། ཨ་ནི་མི་ཁ་ཤས་ཁང་པ་ཉོ་བྱས་ག་རེ་བྱེད་དགོས་ལབ་ན་ད་མ་རྩ་བཙུགས་ཡ་དེ་འདྲས་ཁང་པ་དེ་འདྲས་ཚུར་ཉོ། ཨ་ནི་བཟོ་བཅོས་རྒྱབ་ཕར་བཙོང་། ཡང་ཁང་པ་ཚུར་ཉོ་དེ་ཡང་ཅིག་ཁང་གླ་བཏང་བྱས་དེ་འདྲས་ཡོད་ར། དེ་ལགས་སོ། རིགས་གཉིས་པ་འདྲ་བོ་ཆགས་ཡོད་རེད། ཨ་ནི་གསུམ་པ་དེ་ཁང་པ་ག་རེ་ཡང་ཁང་པ་ག་འདྲས་ཞིག་བཙོང་དགོས་ལབ་ན་མི་ཁ་ཤས་ཡང་ཁང་པ་བཙོང་སྟངས་སྐོར་ལ་ཡང་ཆ་བཞག་པ་ཡིན་ན་ནི། ད་ལྟ་ཏིག་ལོ་རྒན་གོག་དེ་འདྲ་འདུག་ག་འདྲ་ལབ་དགོས། མི་རྒན་གོག་དེ་ཚོ་ཡོད་ར། མི་རྒན་གོག་ལྟར་ཕ་མ་སྤུ་གུ་མེད་མཁན་དེ་འདྲ་གི་ལོ་ཆེན་པོ་དེ་ཚོ་ཡིན་མིན་ན་ཨ་ནི་སོ་སོ་མ་ཤི་གོང་ལ་ཡང་ཁང་པ་དེ་བཙོང་ཡ་བཞག་ཨ་ནི་ཁང་པ་གི་ཟླ་བ་ཟླ་བ་ལ་པེ་ཤ་ཞིག་གླ་ཆ་ཞིག་སྤྲད། ཨ་ནི་རྗེས་མ་ཤི་སོང་ན་ནི་ཨ་ནི་ཁང་པ་དེ་ཁྱོད་རང་བདག་པོ་རེད་ལབ་ཡ་བཙོང་སྟངས་ཤིག་འདུག་དེ་མིང་ལ་viager ལབ་དགོས། viager ལབ་ན་ཁང་པ་བཙོང་སྟངས་ཀྱི་འགྲོ་སྟངས་འདྲ་པོ་ཅིག་དེ་འདྲ་རེད། ད་ཁང་པ་ཉོ་ཡ་ལ་གཙོ་བོ་ག་རེ་དགོས་རེད་ལབ་སོང་ན་ནི་ཨ་ནི་ཁང་པ་ཉོ་ཡ་ལ། ཉོ་སྟངས་འདྲ་པོ་བྱས་ན་ནི་ཁག་གཉིས་ཙམ་ཞིག་ད་གཙོ་བོ་རེ་ཞིག་ཁག་གཉིས་ཙམ་ཞིག་འགྲེལ་བཤད་བརྒྱབ་ཡིན་ན་ནི། གཅིག་དེ་ག་རེ་ལབ་ན་ནི་པེ་ཤ་ད་སོ་སོ་གི་པེ་ཤ་ཁ་ཐུག་རྡོག་རྡོག་སྤྲད་ཡ་ཞིག་ཡོད་ར། ལགས་སོ། ལག་པའི་ནང་ལ་ཁ་ཐུག་རྡོག་རྡོག་སྤྲད་ཡ་ཞིག་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ཁྱེད་རང་ཁང་པ་ཅིག་ཉོས་པ་ཡིན་ན་འོ་ང་ལ་བུ་ལོན་དང་དེ་འདྲའི་ག་གེ་ཞིག་དགོས་ཡ་མི་འདུག་ང་རང་ཁ་ཐུག་ཨ་ནི་དངུལ་ཁང་ནས་དངུལ་ཁང་ལ་ཕར་སྤྲད་བྱས་པེ་ཤ་རྡོག་རྡོག་སྤྲད་ཀྱི་ཡིན་ལབ་ཞིག་ར། ལགས་སོ། དེ་གཅིག་བྱས། ཉོ་སྟངས་གཅིག་དེ་བྱས་ར། ལགས་སོ། ཉོ་སྟངས་གཉིས་པ་དེ་ག་རེ་ལབ་ན་ཨ་ནི་ད་ང་ལ་པེ་ཤ་རྡོག་རྡོག་ད་ག་ཚོད་སྤྲད་ཡ་མེད་ཟེར་ར། ཨ་ནི་ང་བུ་ལོན་ནི་དངུལ་ཁང་ནས་བུ་ལོན་གཡར་བྱས་ད་ཨ་ནི་འདི་སྤྲད་ཀྱི་ཡིན་ཟེར་ར། ཁང་པ་ཉོ་གི་ཡིན། ཨ་ནི་ཁང་པ་ཉོ་བྱས་ཨ་ནི་ད་འདི་ལོ་དཔེ་ཆ་བཞག་ན་ལོ་10 15 20 ཨ་ནི་30 དེ་འདྲ་རེད། ད་སྔོན་མ་འདྲ་བ་ཡིན་ན་ཧྥ་རན་སི་ནང་ལ་ལོ་30་བར་དུ་བུ་ལོན་གཡར་ཆོག་གི་རེད། ལགས་སོ། ཨ་ནི་ད་འདི་ད་ལོ་ལོ་འགོ་དུ་བ་ནས་བྱས་ད་ལྟ་ཁྲིམས་གསར་པ་བཟོས་བྱས་ཁོང་ཚོ་གིས་ལོ་30་ཐམ་པ་བར་བཟོ་ན་འགྲིག་གི་མི་འདུག་ཟེར་ལབ་བྱས། ད་ད་ལྟའི་ཆ་ལ་ནི་མང་ཤོས་ལོ་25་བར་དུ་གཡར་ཐུབ་ཀྱི་རེད། བུ་ལོན་གཡར་ཡག་གི་དུས་ཚོད་ཤོར་ར། ལགས་སོ། འོ་དེ་བུ་ལོན་གཡར་ཡག་གི་དུས་ཚོད་དེ་ལོ་20་ཐམ་པ་བར་དུ་25་བར་དུ་གཡར་ཐུབ་ཀྱི་རེད། ད་འདིའི་འགྲོ་སྟངས་འདྲ་པོ་ཅིག་ག་རེ་ལབ་ན། དང་པོ་སྔོན་ལ་སྤྲད་ཡ་དེ་བརྒྱ་ཆ་ཉུང་ཤོས་ལ་བརྒྱ་ཆ་10་ཙམ་ཞིག་སྤྲད། ད་དང་པོ་སྔོན་ལ་སྤྲད་ཡ་སོ་སོ་གི་ ཕ་གིར་སྤྲད་ཤོག་བརྒྱ་ཆ་10་ཙམ་སྤྲད། ཨ་ནི་དེ་ལྷག་མ་དེ་ལོ་25་རིང་ལ་ཡ་ཟླ་བ་ཟླ་བ་ལ་ཡ་ཟླ་བ་རེ་རེ་ནམ་རྒྱུན་ཁང་གླ་སྤྲད་པ་ནང་བཞིན་ཟླ་བ་རེ་ཟླ་བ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 ་སྤྲད་བྱས་པེ་ས་དེ་སྤྲད་དེ་འོར། ལགས་སོ། ད་དེ་ཉོ་སྟངས་གཉིས་པ་གཅིག་འོ་དེ་འདྲ་འདྲ་བོ་གཅིག་ད་སྤྱིར་བཏང་མང་ཆེ་འདྲ་བོ་ཞིག་ད་ཉོ་སྟངས་དེ་འདྲ་འདྲ་བོ་ཞིག་བར་ད་མི་སོ་སོ་ལ་པེ་ས་མང་པོ་ཡོད་ཞིག་ན་ཁ་ཐུག་རྡོག་རྡོག་སྤྲད་བྱས་ཉོ་དགོས་ར། འོ་དེ་རེད། ལགས་སོ། ད་ལྟ་ཨ་ནི་བསྟན་ཆོས་སྐྱིད་ལགས་དེ་ཅིག་གསུངས་སོང་། ད་ལྟ་སོ་སོ་བསྡད་ས་རང་གི་ཅིག་ཁང་པ་ཉོ་ཡ་ཅིག་དང་ཡང་ཁང་པ་ཉོ་བྱས་ནས་ཕར་ད་སོ་སོ་བཟོ་བཀོད་བྱས་བྱས་ནས་ཕར་བཙོང་ཡ་ཅིག་འདུག་ད་དེ་གཉིས་དང་པོ་ཉོ་དུས་ཀྱི་ཅིག་གི་ཡིག་ཆ་དང་དེ་ཚོ་གི་ཐོག་ལ་མ་འདྲ་བ་ཡིན་གྱི་རེད། དང་པོ་ཉོ་སྟངས་དེ་ཡིག་ཆ་དང་ད་འགྲོ་སྟངས་དེ་ཚང་མ་གཅིག་པ་འདྲ་ཡིན་གྱི་རེད། དེ་ཡང་དང་པོ་ནས་ཅིག་གཏན་འཁེལ་འདྲ་བོ་ཉོ་དུས་ནས་ཅིག་ད་གསལ་བོ་འདྲ་བོ་དགོས་རེད། ག་འདྲ་རེད། ཨ་ནི་ཁང་པ་ད་ཉོ་སྟངས་སྐོར་ལ་ཆ་བཞག་པ་ཡིན་ན་ཁང་པ་ཉོ་གཉིས་ཡོད་རེད་ཟེར་ར། སྤྱིར་བཏང་ཧྥ་རན་སི་ནང་ལོགས་ཆ་བཞག་པ་ཡིན་ན་ཨ་ནི་ཁང་པ་སོ་སོ་བསྡད་ས་གི་ཁང་པ་གཅིག་བྱས། ཨ་ནི་ཁང་པ་ཕར་བཙོང་། ཨ་ནི་ཚུར་ཉོ་བྱས་ཕར་བཙོང་། ཨ་ནི་ཡང་ཁང་པའི་གི་ཚོང་རྒྱབ་སྟེ་དེ་འདྲ་འདུག་ཁ་ཤས་ཕར་ཁང་པ་ཁང་གླ་གཡར་ཡ་འདྲ་བོ་ད་དེ་འདྲ་མ་རྩ་བཞག་ཡ་གི་དེ་འདྲ་ད་ཚོང་གི་དེ་འདྲ་འགྲོ་སྟངས་ཁག་གཉིས་ཡོད་རེད་ཟེར་ར། ད་ཁོ་གཉིས་ཀྱི་ཐོག་ལ་འགྲོ་སྟངས་ཆ་བཞག་པ་ཡིན་ན་ཨ་ནི་ཡིག་ཆ་བཟོ་སྟངས་ཡིན་ན་རེད། ཤོག་གུ་བཟོ་ཡ་ཡིན་པ་ཡིན་ན་ག་རེ་ཐོག་ནས་ཏིག་ཁྱད་པར་ཏིག་མ་འདྲ་རེ་ཞིག་ཡོད་རེད། ད་དེ་མ་འདྲ་དེ་ག་རེ་ཡོད་ལབ་ན་དཔེར་ན་ཆ་བཞག་ན་ཁང་པ་རྙིང་པ་དེ་ཚོ་ཡིན་ན་ཡང་རྙིང་པའི་གི་འགྲོ་སྟངས་གཅིག་ཁོ་རང་གི་ག་རེ་ལབ་ན་ད་དཔེ་ཆ་བཞག་ན་ད་ང་ཚོ་frais de notaire། Frais de notaire ལབ་ན་དེ་འདྲ་ང་ཚོ་གི་ད་ཁྲིམས་ཁང་གི་ཤོག་གུ་བཟོ་ཡ་ད་ཁྲལ་ད་དེ་ཚོ་ཏིག་ཐོག་ཡོད་པ་དང་ནི་ཁང་པ་གསར་པ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ག་རེ་ལབ་དགོས་རེད། ནོ་ཊེར་དེ་ཚོ་ད་དེ་ཚོ་ཉུང་ངུ་ཡོད་པ་དང་འོ་དེ་འདྲ་གི་ཁྱད་པར་ཡོད་རེད། ཨ་ནི་ད་ག་ནང་བཞིན་ཁང་པ་ད་ལྟ་ཉོ་སྟངས་གཉིས་པ་དེའི་སྐོར་ལ་ཞུས་པ་ཡིན་ན་ནི་མང་ཆེ་ཉོ་མཁན་མང་ཆེ་སུ་གི་ཉོ་གི་ལབ་ན་ད་ལྟ་résidence secondaire སོ་སོ་གི་བསྡད་ས་ཁང་པ་བསྡད་ས་གཉིས་པ་ཞོར་ར་དེ་དང་ཡང་མིན་ན་མི་གཞན་པ་ལ་ཕར་གཡར་ཡ་འདྲ་བོ་དང་བཙོང་ཡ་འདྲ་བོ་དེ་འདྲའི་སྐོར་དེ་ཚོ། ད་ལྟ་ཉོ་མཁན་མང་ཆེ་སུ་ཉོ་གི་ལབ་ན་ད་མི་སྒེར་གྱི་དེ་འདྲའི་གི་སོ་སོ་མ་རྩ་བཞག་བྱས་ཚོང་རྒྱག་མཁན་ཡོད་རེད། ཨ་ནི་ད་ག་ནང་བཞིན་མང་ཆེ་ཨ་ནི་ཚོགས་པ་དེ་འདྲ་འདུག་བ། ཚོགས་པ་ཟེར་ན་ད་སོ་སོ་གི་མཉམ་ལས་དེ་འདྲ་བཙུགས་བྱས་འདི་མིང་ལ་ག་རེ་ལབ་དགོས་ན་SCI ལབ་དགོས་རེད། Société Civile Immobilière ལབ་ན་ཚོགས་པ་དེ་འདྲ་བཙུགས་ར། ད་དེ་འདྲའི་གུ་རུབ་དེ་འདྲ་བཙུགས་བྱས་ནས་མི་ལྔ་དྲུག་དེ་འདྲ་གུ་རུབ་བཙུགས། ཨ་ནི་དེ་གི་མཉམ་དུ་ལ་མ་རྩ་བཞག་ཨ་ནི་མ་རྩ་དེ་གི་ཁང་པ་དེ་འདྲ་ཚུར་ཉོ་ར། ཚུར་ཉོ་ཨ་ནི་དེ་བཟོ་བཅོས་རྒྱབ་ཕར་བཙོང་ཡང་ཁང་པ་དེ་འདྲ་ཚུར་ཉོ་ཨ་ནི་དེ་ཕར་ཁང་གླ་བཏང་བྱས་ཞུ། ད་དེ་ཁྱད་པར་དེ་ག་རེ་ལབ་ན། SCI དེ་ཚོ་ཁང་པ་དེ་འདྲ་མ་རྩ་བཞག་ཡ་དེ་ཚོ་ཡིན་པ་ཡིན་ན་ནི་ར་ཡིན་གཅིག་མིན་གཅིག་ཡང་ཁྲིམས་ཁང་དང་ནོ་ཊེར་དེ་ཚོ་འགྲོ་མ་དགོས་པ་བྱས། ཁོ་ཚོ་གི་འདི་ག་རེ་ཆགས་དགོས་ལབ་ན། ང་ཚོ་ད་ལྟ་ཀམ་པ་ནི་དེ་ཚོ་ནང་ལོགས་ད་ལྟ་འདི་འདུག་ག་རེ་ཟ། འདི་ལབ་ཨིན་ཇི་ནང་ནས་ཤེར་ལབ་ར། ད་འདི་ཅིག་མ་རྩ་གི་ཅིག་ཡོད། སོ་སོ་གི་ཆ་ཤས་ཤིག་ར་འདི་འདྲ་པོ་ཆགས་འགྲོ། ཨ་ནི་འདི་རྗེས་མ་གལ་སྲིད་ཁང་པ་ཉོ་བ་ཡིན་ན་ད་གལ་སྲིད་ཕར་བཙོང་བ་ཡིན་ན་བཙོང་ཡ་ལས་སླ་པོ་ད་ཨ་ནི་ཁྲལ་དེ་ཚོ་ནས་ཏིག་ཉུང་ངུ་ཡང་ཞུ་ད་ཨ་ནི་རིགས་ཚོགས་པ་གི་ཨ་ནི་མ་རྩ་བཙུགས་བྱས་དེ་འདྲའི་གི་འགྲོ་སྟངས་གཅིག་གཞན་པ་གཅིག་དེ་བྱས་ར། ད་གཙོ་བོ་རྒྱ་ཆེ་ད་མང་ཆེ་གི་ཁང་པ་ཉོ་ཡ་འདྲ་བོ་དེ་ག་རེ་ཉོ་དགོས་ལབ་ན་ད། ད་ལྟ་སོ་སོ་གི་བསྡད་ས་རང་དེ་སྒང་ལ་ཉོ་དགོས་རེད། ཨ་ནི་ད་དུང་གཅིག་ཞུ་ཡ་ག་རེ་ལབ་ན་ད་ལྟ་ཧྥ་རན་སི་ནང་ལོགས་ལ་ཁང་པ་ཉོ་མཁན་དང་བཙོང་མཁན། ཁང་པའི་སྐོར་ལ་ཞུ་དགོས་ཙང་ཁང་པ་ཉོ་མཁན་དེ་ད་ཁང་པའི་བདག་པོ་ག་ཚོད་ཡོད་རེད། ཨ་ནི་ཁང་གླ་གླ་ནས་བསྡད་མཁན་ག་ཚོད་ཡོད་རེད་ཟེར་གི་གཅིག་གྲངས་ཚད་ཞུ་ར། དེ་བྱས་ན་ད་ད་ལྟའི་ཆ་ལ་ཆ་ན་ཨ་ནི་ཧྥ་རན་སི་ནང་ལོགས་ཀྱི་ད་མག་ཤི་ཁྲོམ་ར་ཞུ་ར། ཁྲོམ་རའི་ནང་ལོགས་ལ་ཁང་པ་བཙོང་མཁན་དེ་བརྒྱ་ཆ་40་གཡས་གཡོན་བྱས་ར། ཁང་པ་ཉོ་མཁན་དེ་བརྒྱ་ཆ་60་གཡས་གཡོན་ཆགས་བསྡད་ཡོད་རེད། ད་ཁང་པའི་བདག་པོ་དང་ཁང་པ་མེད་མཁན་བྱས་པ་ཡིན་ན་ཁང་པ་ཡོད་མཁན་བརྒྱ་ཆ་40་བྱས། ཁང་པ་ཡོད་མཁན་བརྒྱ་ཆ་40་བྱས། ཁང་པ་མེད་མཁན་བརྒྱ་ཆ་60་ཙམ་ཞིག་དེ་བཞིན་ཉོ་མཁན་དང་བཙོང་མཁན་ཞུ་ར། ད་འདི་གི་ཆ་ནས་བྱས་ན་ད་ཉོ་མཁན་དེ་མང་བ་དང་བཙོང་མཁན་དེ་ཉུང་ངུ་ཡོད་མཁན་ཞིག་ཁང་པ་རྙིང་པའི་ཆ་བྱས་ན། ད་ལྟ་ཁང་པ་གསར་པ་ཐོག་ནས་ད་ལྟ་ད་རྒྱབ་དང་རྒྱབ་བཞིན་པ་ད་ད་ལྟ་གཞུང་གི་ཧྥ་རན་སི་གཞུང་གི་ནས་ཁང་པ་གསར་པ་རྒྱབ་པ་ནས་དེ་འདྲ་ཅིག་སོ་སོ་བསྡད་ས་དེ་རོགས་པ་བྱས་ད་དེ་འདྲ་གི་ཅིག་འཆར་གཞི་དེ་འདྲ་ཞིག་མང་པོ་ཞིག་འོ་དེ་འདྲ་ཞིག་ཡོད་ས་རེད། ལགས་སོ། དེ་ནས་ད་ལྟ་ཅིག་ང་ཚོ་གི་ད་ཅིག་ཁང་པ་ཅིག་ད་མི་སྒེར་སོ་སོ་གི་ཅིག་ཉོ་བ་ཡིན་ན་ད་ང་ཚོ་གི་ཅིག་དངུལ་ཁང་ནས་དངུལ་གཡར་ཡ་ཅིག་ཡོད་ར། དེ་ཅིག་ད་ད་ཅིག་གོང་གི་ཅིག་གསུངས་སོང་། ད་དེ་ལ་འཕྲོས་བྱས་ནས་དེ་གི་འགྲོ་སྟངས་འདྲ་བོ་ཅིག་ག་འདྲ་ཆགས་དགོས་རེད། ད་མི་སོ་སོ་གི་ལས་ཀ་ལ་ལྟོས་དགོས་ཡོད་རེད། དང་པོ་ནས་སོ་སོ་གི་དཔེ་ཆ་ད་ཅིག་དང་པོ་ནས་bank balance ལབ་དགོས་ར། ཅིག་དངུལ་ཁང་ནང་ནས་ཡོད་དགོས་རེད། ཡང་ལས་ཀ་ལ་ལྟོས་ནས་དེ་ཚོ་ཁྱད་པར་ག་འདྲ་འདྲ་བོ་ཡིན་ན། རེད། ད་དེ་ཁང་པ་ད་ཅིག་ཉོ་བ་ཡིན་ན་ནི་པེ་ཤ་འདུག་རྡོག་རྡོག་ཅིག་ཁ་ཐུག་འདུག་སྤྲད་དེ་ད་ཁག་པོ་ཆགས་ཀྱི་ར། ག་རེ་ལབ་ན་ཁང་པ་མང་ཆེ་ད་འབུམ་གཉིས་གསུམ་དེ་འདྲའི་སྒང་ལ་ད་ཉུང་ཤོས་དེ་འདྲའི་སྒང་ར་དེ་འདྲ་ཡིན་དུས་བ་ལ་ནི་མང་ཆེ་ཞིག་ད་བུ་ལོན་གཡར་དགོས་ར། ཅིག་ད་བུ་ལོན་གཡར་བྱས་དེ་འདྲ་དེ་ཉོ་དགོས་ར། བུ་ལོན་གཡར་བྱས་ཉོ་ཡ་དེ་ལ་ཡ་ད་གཙོ་བོ་གི་ཆ་རྐྱེན་རེ་ཞིག་ག་རེ་དགོས་ར་ལབ་ན་གཙོ་བོ་ག་པར་ལྟ་དགོས་ར་ལབ་ན་དང་པོ་དེ་ལས་ཀ་ལ་ལྟ་དགོས་ར། མི་དེ་ལ་ལས་ཀ་བརྟན་པོ་འདུག་མི་འདུག་ལབ་ཤི། ལས་ཀ་ལྡན་པོ་འདུག་མི་འདུག་ལས་ད་ལས་ཀ་དེ་དེ་འདྲ་ཧྥ་རན་སི་ནང་ལོགས་ཡིན་ན་ནི་ད་གན་རྒྱ་ལས་ཀའི་གན་རྒྱ་ཡོད། གན་རྒྱ་ལ་ཁག་འདྲ་མ་འདྲ་མང་པོ་ཡོད་ར། ད་ལྟ་ང་ཚོ་CDI ལ་རེད། CDD ལ་རེད་བ། ད་ཅིག་མང་པོ་ཡོད་ར། ད་དེ་ནང་ལོགས་CDI ལ་ནི་ལས་ཀ་གཏན་འཇགས་ལས་ཀ། ལགས་སོ་ལགས་སོ། ལས་ཀ་ད་བོད་སྐད་དུ་ཞུ་ན་གཏན་འཇགས་ལས་ཀ་ལ། གཏན་འཇགས་ལས་ཀ་དེ་ཉུང་ཤོས་ལ་ཟླ་བ་3གྱི་ཚོད་ལྟ་དེ་ནས་ཡར་བརྒལ་ཚར་རྒྱུ། ཟླ་བ་3གྱི་ཚོད་ལྟ་དེ་རྫོགས་ཚར་རྒྱུ་བྱས། ཨ་ནི་དེ་སྒང་ལ་ཁྲལ་དེ་ཕར་བརྒྱབ་ཚར་བྱས་ནས་ལག་པ་ལེན་ཡག་གི་ཅིག་ཡོད་ར། དེ་ལས། ལགས་སོ། དེ་གཞི་བཟུང་གི་ཨ་ནི་རྩིས་རྒྱག་གི་ར། དེ་གཞི་བཟུང་གི་རྩིས་རྒྱག་དེ་གཅིག་བྱས། དེ་གལ་ཆེ་ཤོས་གཅིག་དེ་བྱས་ར། གཉིས་པ་དེ་དང་པོ་ཁྱེད་རང་གི་ངོས་ནས་པེ་ཤ་ག་ཚོད་རྡོག་རྡོག་ག་ཚོད་སྤྲད་ཡག་ཡོད་པ་ཤོད། པེ་ཤ་ད་ལྟ་ཅིག་པེ་ཤ་དཀར་པོ་ཤོད་ར། པེ་ཤ་ད་ལྟ་དངུལ་སྨར་ལབ་གི་མེད་ད། དངུལ་སྨར་ཡིན་ན་ཕན་ཐོགས་མ་རེད། ལགས་སོ། ཡིན་གཅིག་མིན་གཅིག་གི་དེ་དཀར་པོ་དགོས་པ་རེད། དེ་དཔེ་གལ་ཆེན་པོ་རེད་ཞུ་ཐུབ། ལགས་སོ། ནས་འདི་ག་ཚོད་བརྒྱ་ཆ་ག་ཚོད་ཙམ་ཞིག་སྤྲད་ཐུབ་ས་དེ་གཅིག་བྱས་ར། གཉིས་པ་དེ། ཨ་ནི་གསུམ་པ་དེ་ག་རེ་ན། གསུམ་པ་དེ་ལོ་ཚོད་ག་ཚོད་རེད། ལོ་ག་རེ་ན་ལོ་ག་ཚོད་ཀྱི་ཆུང་ངུ་ཡིན་ན་དེ་ཚོ་ཡག་པོ་རེད། ལོ་45སྒང་ལ་བརྒལ་ཚར། 50སྒང་ལ་བརྒལ་ཚར་བྱས། ཨ་ནི་གླ་ཆ་མཐོན་པོ་མེད་པ་བྱས། ཨ་ནི་དང་པོ་སྤྲད་དེ་ཉུང་ཉུང་མེད་པ་ན་ཨ་ནི་དངུལ་ཁང་དེ་ཚོ་བུ་ལོན་གཡར་དགོས་མ་རེད། ག་རེ་བྱས་ནས་ཁོང་ཚོས་དངུལ་ཁང་དེ་ཚོ་རྒྱུ་མཚན་ག་རེ་བྱས་ནས་བུ་ལོན་གཡར་དགོས་མ་ལབ་ན། ད་ཧྥ་རན་སི་ནང་ལོགས་ལ་རྒན་གོག་རྒན་ཡོལ་ཞུ་དེ་ལོ་60 65དེ་འདྲ་ནས་ཚར་འགྲོ་གི་ར། ཨ་ནི་གལ་སྲིད་བུ་ལོན་ལོ་25ལེན་པ་ཡིན་ན་ནི་ལོ་45 50སྒང་ལ་སླེབས་ཚར་རྗེས་ད་དུང་བུ་ལོན་ལེན་པ་ཡིན་ན་ནི་རྗེས་མ་ལས་ཀ་དེ་ཏག་ཏག་འགྲོ་ཐུབ་ཀྱི་མ་རེད། དེ་བཞིན་བུ་ལོན་སྤྲད་ཐུབ་ཀྱི་མ་རེད་བསམ་ནས་ནི་ཁོ་ཚོ་བུ་ལོན་གཡར་དགོས་མ་རེད། གལ་ཆེ་ཤོས་དེ་ལོ་བྱས། ལོ་ཚད་བྱས། ཨ་ནི་ད་དུང་གཉིས་པ་དེ་གླ་ཆ་དེ་བྱས་ར། གླ་ཆ། ལས་ཀ་དཀར་པོ་བྱས་ར། ལས་ཀ་དཀར་པོ་ད་སོ་སོ་གི་ཌི་ཀི་ལེར་ལབ་ར། ཌི་ཀི་ལེར་ལས་ཀ་དཀར་པོ་གི་ལག་པ་ལེན་ཡ་དེ་ག་ཚོད་ཀྱི་ཐོབ་པ་ཡིན་ན་དེ་ཚོད་ཀྱི་བུ་ལོན་ལེན་ཡ་མང་བ་ཡོད་རེད། ཨ་ནི་གསུམ་པ་དེ་ག་རེ་ལབ་ན་ནི་ད་ལྟ་ཁ་ས་ལོ་ཚོད་བྱས། ཨ་ནི་དང་པོ་པེ་ཤ་རྡོག་རྡོག་སྤྲད་དེ་བྱས། ཨ་ནི་དེ་ནས་དེ་རྗེས་ལ་ཡ་ད་ལྟ་དེ་གླ་ཆ་དེ་ག་ཚོད་ཀྱི་མང་བ་ཡིན་ན་དེ་ཚོད་ཡག་པོ་རེད། ཨ་ནི་བཞི་པ་དེ་ག་རེ་ལབ་ན་ད་བཟའ་ཚང་འདྲ་བོ་ཡིན་པ་ཡིན་ན་རེད། ཨ་ནི་སྤུ་གུ་འདྲ་བོ་ཡོད་པ་ཡིན་ན་ནི་ག་རེ་ཡིན་ན་ནི་ཨ་ནི་ཏིག་ཅིག་ཆང་ས་རྒྱབ་མགྱོགས་ཡིན་པ་ཡིན་ན་ནི། ཆང་ས་རྒྱབ་དེ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ལབ་ན་ཆང་ས་རྒྱབ་མགྱོགས་ཡིན་པ་ཡིན་ན་ནི་ཆང་ས་དེ་གཞུང་གིས་ཁས་ལེན་ཡོད་མགྱོགས་ཀྱི་ཆང་ས་དེ་འདྲས་ཡིན་པ་ཡིན་ན་ནི་ཨ་ནི་མཉམ་དུ་ཉོ་ཡོང་དུས་པ་ལ་བུ་ལོན་ལེན་མཉམ་དུ་ལེན་ཡོང་དུས་པ་ལ་ཨ་ནི་ཏིག་ཅིག་ག་རེ་ལབ་དགོས་རེད། ད་གཅིག་ལས་ཀ་ཤོར་ན་ནི་གཅིག་གིས་སྤྲད་ཐུབ་ཡག་གི་དེ་འདྲས་ཀྱི་ཅིག་དེ་ཆགས་ཡོད་ར། ད་དེ་མིན་པ་བྱས་གལ་སྲིད་ཆང་ས་རྒྱབ་མགྱོགས་མིན་པ་བྱས་ཡང་མཉམ་འབྲེལ་གྱི་ཐོག་ནས་དེ་འདྲ་ཉོ་གི་ཡིན་ལབ་པ་ཡིན་ན་ནི་ཨ་ནི་སོ་སོ་གི་བུ་ལོན་དེ་སོ་སོ་ཆགས་འགྲོ་བ་ར། རེད། ཁང་པ་གཅིག་ཉོས་པ་ཡིན་ན་ནི་དཔེ་ཆ་བཞག་ན་ད་མི་གཉིས་མཉམ་དུ་ཁང་པ་ཉོས་པ་ཡིན་ན་ཁང་པ་བརྒྱ་ཆ་50དེ་ཁོ་རང་ཆགས་འགྲོ། 50དེ་ཁོ་རང་ཆགས་འགྲོ་བ་རེད། ཨ་ནི་གཅིག་གིས་གལ་སྲིད་རྗེས་མ་དཀའ་ངལ་འཕྲད་སྤྲད་མ་ཐུབ་པ་ཡིན་ན་ཕར་ཕྱོགས་དེ་ལ་འབྲེལ་བ་མེད་དེ་འགྱོ་སོང་ཞིག་རེད། དེ་བྱས་ནས་ཁོ་ཚོ་གི་ཏིག་ཉེན་ཁ་མཐོང་བྱས་ཨ་ནི་ཏིག་ཡར་ཡར་ཏིག་ཁག་པོ་ཡོང་གི་རེད་བུ་ལོན་གཡར། འོ་དེ་འདྲ་རེད། ཨ་ནི་གཞན་པ་གཅིག་བུ་ལོན་གཡར་སྟངས་སྐོར་ལ་དེ་གཅིག་ཞུ་ན་དཔེ་གལ་ཆེན་པོ་རེད། བུ་ལོན་གཡར་སྟངས་སྐོར་ལ་ཞུ་བ་ཡིན་ན་ར་ག་རེ་ལབ་ན་ཁག་གཉིས་ཡོད་རེད་ཟེར་ར། བུ་ལོན་གཡར་སྟངས་ཁག་གཉིས། སྤྱིར་བཏང་ད་བུ་ལོན་གཡར་སྟངས་མང་པོ་ཞིག་ཡོད་ར། ད་བུ་ལོན་གཡར་སྟངས་སོ་སོ་གི་ཁང་པ་ཡོད་ད་རྒྱུ་ད་དེ་འདྲ་དེ་ཚོ་གཏའ་མ་བཞག་བྱས་ཨ་ནི་ང་བུ་ལོན་གཡར་གྱི་ཡིན་ལབ་ཡ་དེ་འདྲ་ཡོད་རེད། ཡང་མིན་ན་མི་གཞན་པ་གཅིག་གིས་གཅིག་དེ་ལ་ཡ་དེ་གཏའ་མ་བཞག་བྱས་བུ་ལོན་གཡར་གྱི་ཡིན་ལབ་ཡ་འདྲ། ད་བུ་ལོན་གཡར་སྟངས་མང་པོ་ཡོད་ར། གཙོ་བོ་གི་ད་ཁྱབ་ཆེ་ཤོས་འདྲ་བུ་ལོན་གཡར་སྟངས་ཁག་གཉིས་ཤིག་ཡོད་རེད། ལགས་སོ། འདི་ག་རེ་ལབ་ན་ན། ཡང་མིན་ན་ཁྱེད་རང་སོ་སོ་རང་གི་སོ་སོ་གི་དངུལ་ཁང་ལ་འགྲོ་ར། སོ་སོ་དངུལ་ཁང་ལ་ཕ་གིར་འགྲོ། དངུལ་ཁང་གི་ད་ལྟ་ཀུང་སི་ཡ་ལབ་ཀྱི་འདུག་སོ་སོ་གི་ད་དངུལ་ཁང་གི་དེ་ལྟ་ཉན་ཤོག་དེ་འགྲམ་འགྲོ་བྱས་ནི། ང་ལ་བུ་ལོན་གཡར་རོགས་བྱེད། ང་ཁང་པ་དེ་འདྲ་ཉོ་ཡ་ཡིན། ང་ལོ་འདི་ག་ཡིན། གླ་ཆ་འདི་ག་ཡོད། ཨ་ནི་ངའི་གནས་སྟངས་འདི་འདྲ་ཡིན་ལབ་བྱས་བུ་ལོན་གཡར་ལམ་ཁ་གཅིག་བྱས། ལགས་སོ། ལམ་ཁ་གཞན་པ་གཅིག་ག་གེ་ན་ཞུ་ན་འདི་ལབ་ཀྱི་འདུག Mortgage broker ལ་དེ་ཧྥ་རན་སི་སྐད་ནང་ལྐོག་ཁྲལ་ལབ་ཀྱི་རེད། ཁོང་ཚོ་ལྐོག་ཁྲལ་དེ་ཚོ་ཁོང་ཚོ་ལས་ཀ་ག་རེ་བྱེད་དགོས་ལབ་ན། མི་བུ་ལོན་གཡར་མ་ཐུབ་མཁན་དེ་ཚོ་ཡོད། བུ་ལོན་དེ་དཀའ་ལས་ཁག་པོ་ཡིན་རྒྱུ་འདྲ་བོ་དང་ཨ་ནི་ཡིག་ཆ་དེ་ཚོ་བཟོ་མ་ཤེས་མཁན་དེ་ཚོ་ལ་ཁོང་ཚོ་གི་ལས་ཀ་དེ་ཁོང་ཚོ་གིས་བྱེད་དགོས་རེད། ཁོང་ཚོ་གིས་བྱས་ཨ་ནི་ཁོ་རང་ཚོ་ལ་གླ་ཆ་ཞིག་སྤྲད། ཁོ་རང་ཚོ་གི་གླ་ཆ་དེ་སྤྲད་བྱས་ནི་ཁོང་ཚོ་གིས་ཡིག་ཆ་ཚང་མ་བཟོ། བེང་དངུལ་ཁང་ལ་འགྲོ། བུ་ལོན་ཚང་མ་གཡར་འཁྱེར་ཡོང་དགོས་རེད། འགྲོ་སྟངས་གཉིས་འདྲ་བོ་ཆགས་ཡོད་རེད། ལགས་སོ། འོ་འདི་གཅིག་གསལ་པོ་ཞུས་ན་ཡག་པོ་འདུག་བསམ་གྱི་འདུག་ག་རེ་ལབ་ན་ནི་ད་སོ་སོ་དངུལ་ཁང་རང་སོ་སོ་རང་དངུལ་ཁང་ལ་འགྲོ་ཕ་གི་ལ་དེ་བྱས་པ་ཡིན་ན་ནི་བུ་ལོན་གཡར་ག་འགྲོ་བ་ཡིན་ན་ནི་ར། ད་གལ་སྲིད་སོ་སོ་ཡིག་ཆ་ཚང་མ་བཟོ་ཤེས་ཨ་ནི་འབྲེལ་བ་ཡག་པོ་ཡོད། དངུལ་ཁང་སྐད་ཆ་དེ་ཚོ་བཤད་ཡིག་ཆ་དེ་ཚོ་ཡག་པོ་ཡིན་ན་སོ་སོ་དངུལ་ཁང་ལ་འགྲོ་ནས་འགྲིག་གི་རེད། ད་ཡང་གལ་སྲིད་སོ་སོ་གི་སྐད་དེ་ཚོ་ཡག་པོ་མ་ཤེས། ཡིག་ཆ་དེ་ཚོ་ཡག་པོ་མེད། ཨ་ནི་ཅིག་འགྲོ་སྟངས་དེ་ཚོ་ཡག་པོ་མ་ཤེས་ན་ནི་ཕར་ཕྱོགས་ད་ལྟ་དེ་mortgage broker དེ་ཚོ་ཁོང་ཚོ་བརྒྱུད་བཞག་པ་ཡིན་ན་ནི་ཁོང་ཚོ་ལ་ཡིག་ཆ་དེ་ག་ཚང་མ་སྤྲད་ར། ནི་ངའི་ཡིག་ཆ་ཚང་མ་འདི་ལ་ཡོད། ཁྱེད་རང་བུ་ལོན་དེ་གཡར་ཤོག་ཟེར་ར། ནི་བུ་ལོན་དེ་རག་སོང་ན་མ་གཏོགས་པེ་ཤ་སྤྲད་ཡོང་མ་རེད། ཁོ་རང་གི་གླ་ཆ་དེ་བུ་ལོན་རག་སོང་མ་གཏོགས་སྤྲད་ཡོང་མ་རེད། ནི་ཁོ་གི་དངུལ་ཚང་མ་འགྲོ་བྱས་འཁྱེར་ཡོང་གི་ར། བུ་ལོན་དེ་ཁྱེད་རང་སོ་སོ་ལྷོད་ལྷོད་ཞིག་བསྡད་བསྡད་ད་བུ་ལོན་དེ་ཁོང་ཚོ་གི་ཚང་མ་ཁོ་གི་འཁྱེར་ཡོང་གི་རེད། ཨ་ནི་ཏིག་ཁྱད་པར་ཏིག་ད་དུང་ག་རེ་ཡོད་ལབ་ན། ཨ་ནི་སོ་སོ་རང་དངུལ་ཁང་ལ་འགྲོ་བ་ཡིན་ན་ནི་དངུལ་ཁང་དེ་ཚོ་མང་ཆེ་གི་ཨ་ནི་ད་ལྟ་ག་འདྲ་ཟེར་ལབ་དགོས། ཨིན་ཤུ་རན་སི་ཡོད། ད་ལྟ་དངུལ་ཁང་གི་ད་ཨིན་ཤུ་རན་སི་དེ་ཚོ་ནི་གོང་ཆེན་པོ་བཙོང་གི་འདུག་ ལུང་པ་མང་ཆེ་གི་ཨིན་ཤུ་རན་སི་ད་དེ་ཚོ་གོང་ཆེན་པོ་བཙོང་ཡ་འདྲ་བོ་ད་ཅིག་སྐྱེད་ཀ་ད་དེ་ཚོ་ནས་གོང་ཆེན་པོ་ཕབ་ཡ་གི་དེ་ཐབས་ཤེས་ཤིག་འདུག་ད་དེ་འདྲ་དེ་ལྐོག་ཐད་དེ་ཚོ་བརྒྱུད་པ་ཡིན་ན་ནི་ལྐོག་ཐད་དེ་ཚོ་གིས་ཁོང་ཚོ་གིས་ད་ང་ལ་ཨིན་ཤུ་རན་སི་གོང་ཁེ་སི་དགོས་ཡོད་ལབ་ཡ་འདྲ་བོ་ད་ཅིག་དེ་འདྲའི་སྒང་ལ་རྩིས་མང་པོ་ཞིག་བརྒྱབ་པ་ཡིན་ན་ནི་ར། ཨ་ནི་པེ་ཤ་མང་པོ་ཅིག་སོ་སོ་ལ་ད་ག་ལབ་དགོས་རེད། དེ་འདྲ་ཞིག་ཉུང་ངུ་བཏང་ཡ་གི་དེ་འདྲ་གི་ཅིག་ད་ཁེ་ཕན་འདྲ་བོ་དེ་འདྲ་མང་པོ་ཞིག་ཡོད་རེད། འོ་དེ་གལ་ཆེན་པོ་མཐོང་གི་འདུག་བསམ་གི་འདུག་གལ་སྲིད་སོ་སོ་དངུལ་ཁང་ལ་ཁ་ཐུག་འགྲོ་བ་ཡིན་ན་ར། ད་དུང་གཅིག་ཞུ་ཡ་ཅིག་ག་རེ་འདུག་ལབ་ན། ད་ལྟ་ང་ཚོ་ཧྥ་རན་སི་དངུལ་ཁང་ཚང་མ་དངུལ་ཁང་མང་ཆེ་ནང་ལོགས་ལ་ད་ལྟ་འདི་ཞུ་ཡོད་རེད། དངུལ་ཁང་གི་ག་རེ་ལབ་དགོས་རེད། ད་ཁོང་ཨེ་ཀོན་ཅིག་ཡོད་རེད། ད་དངུལ་ཁང་གི་ཨེ་ཀོན་ཅིག་ཨེ་ཀོན་དེ་མིང་ནི་ག་རེ་ལབ་དགོས་ལབ་ན་PEL་ལབ་དགོས་རེད། ལགས་སོ། Plan Épargne Logement་ལབ་ཡ་ཞིག་ད་དེ་དངུལ་ཁང་ཚང་མ་ལ་ཡོད་རེད། དེ་དངུལ་ཁང་དེ་སྒོ་ཕྱེ་བཞག་པ་ཡིན་ན་ར། གལ་སྲིད་དངུལ་ཁང་དེ་སྒོ་ཕྱེ་བཞག་པ་ཡིན་ན་དངུལ་ཁང་དེ་སྒོ་ཕྱེ་ཡ་ལ་སྒོར་མོ་220་མ་གཏོགས་དགོས་ཀྱི་ཡོད་མ་རེད། དངུལ་ཁང་དེ་སྒོ་ཕྱེ་བྱས་ལོ་4་འགྲོ་བ་ཡིན་ན། དངུལ་ཁང་དེ་སྒོ་ཕྱེ་བྱས་ལོ་4་འགྲོ་བ་ཡིན་ན། ལོ་4་གི་རྗེས་ལ་ཡ་ཨ་ནི་ཁྱོད་རང་དངུལ་ཁང་དེ་བརྒྱུད་བྱས་བུ་ལོན་གཡར་བ་ཡིན་ན། བུ་ལོན་སྐྱེད་ཀ་ཉུང་སྤྲད་དང་དངུལ་ཁང་བུ་ལོན་ཏོག་ཙམ་མང་རག་ཡ་ལ། ད་དེ་དངུལ་ཁང་གི་ཁོ་རང་ཚོ་གི་ཨ་ནི་ཅིག་རོགས་པ་བྱེད་ཡ་དེ་དེའི་སྒང་ལ་དམིགས་བསལ་གྱི་དེ་འདྲའི་ཁྱད་ཆོས་ཤིག་ཡོད་ཟེར་ལབ་དགོས་རེད་ད། ད་ག་ན་ནི་དངུལ་ཁང་དེ་ནང་ལ་དངུལ་ཡང་གཅིག་མི་གཅིག་པེ་ས་དེ་འདྲ་མང་པོ་ཞིག་དེ་འདྲ་བླུག་དགོས་ཡ་དེ་འདྲ་གང་ཡང་མེད། མང་ཆེ་ག་ལ་ན་སྒོར་མོ་200་300་དེ་འདྲ་ཞིག་བླུག་ནི་དངུལ་ཁང་ཅིག་ད་ལྟ་PEL་དེ་སྒོ་ཕྱེ། དེ་ནང་ལ་ཟླ་བ་རེ་རེ་སྒོར་མོ་40་50། 40་50་ཁོ་རང་འཐེན་བྱས་དེ་འདྲ་ཞིག་དངུལ་ཁང་ཞིག་ཁ་ཕྱེ་བཞག་པ་ཡིན་ན། ད་དེ་དངུལ་ཁང་དེ་གི་དམིགས་ཡུལ་ཁོ་རང་གཞུང་གི་དམིགས་ཡུལ་ཁོ་རང་ག་རེ་ལབ་ན་དངུལ་ཁང་དེ་ལ་ཡ་ཁྲལ་རྒྱག་མ་དགོས་པ་བྱས། དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་འདི་ལ་སྐྱེད་ཀ་མཐོན་པོ་སོ་སོ་ལ་སྐྱེད་ཀ་མཐོན་པོ་ཞིག་རག་ད་དེ་གི་མ་འོངས་པ་ལ་འཆར་གཞི་ཁོ་རང་དེ་ཁང་པ་ཉོ་ཡག་གི་འཆར་གཞི་བྱེད་དུས་ཀྱི་དངུལ་ཁང་གི་ཅིག་དེ་འདྲའི་ཁ་ཤས་ཤིག་ད་དེ་དངུལ་ཁང་ཕལ་ཆེར་ད་ལྟ་དངུལ་ཁང་མང་ཆེ་ལ་དངུལ་ཁང་ཚང་མ་ལ་ཡོད། ད་དེ་ཨ་ནི་ད་བོད་པ་ཚང་མ་སུ་ཡིན་པ་ཡིན་ན་སོ་སོ་གི་དངུལ་ཁང་ཕར་འགྲོ་བྱས། ཨ་ནི་སོ་སོ་ཀོང་སེ་ལ་འགྲོ་བྱས། ཨ་ནི་ང་ལ་དངུལ་ཁང་གི་ཨེ་ཀོན་དེ་འདྲ་ཞིག་ཁང་པ་ཉོ་ཡག་གི་ཆེད་དུ་དེ་འདྲ་ཞིག་ཨེ་ཀོན་ཞིག་སྒོ་ཕྱེ་ཡ་ཡོད་ལབ་ཀྱི་འདུག་ང་དེ་དགོས་ཡོད་ལབ་བྱས་དེ་སྒོ་ཕྱེ་བ་ཡིན་ན། ཨ་ནི་མ་འོངས་པ་སོ་སོ་ད་ཁང་པ་ཉོ་ཡ་ལ་ཨ་ནི་ཏོག་ཙམ་ཕན་ཐོགས་ཡོད་རེད་ཟེར་འོ་དེ་ཞུ་ཡིན། ལགས་སོ་ལགས་སོ། དེ་ད་ལྟ་ཅིག་ཁང་པ་ཅིག་ཉོ་དུས་ཀྱི་གནས་སྟངས་དེ་ཅིག་འདུག་ད་སྤྱིར་བཏང་ཁང་པ་རྙིང་པ་ཟེར་ན་གསར་པ་ལ་ཅིག་ཁྱད་པར་འདྲ་ཟེར་དགོས་ན། ད་ཁང་པ་དང་པོ་འཆར་གཞི་ཁང་པ་འཆར་གཞི་འདི་འདྲ་ཞིག་རྒྱབ་ཡ་ཡོད་ཟེར་ནས་འཆར་གཞི་ཅིག་ཁུར་ཡོང་། ཁྱོད་རང་གིས་དེ་ན་པེ་ཤ་བླུགས་པ་ཡིན་ན་ཨ་ནི། ད་ཅིག་མ་འོངས་པ་ཁྱོད་རང་གི་ཅིག་ཁང་པ་གི་ད་བཟོ་ལྟ་ཚོ་སོ་སོ་བདམས་ཡ་ད་དེ་འདྲའི་གི་འཆར་གཞི་ཁུར་ཡོང་ངེས་ཅིག་འདུག་ཨ་ནི་དེ་ཚོ་གི་འགྲོ་སྟངས་འདྲ་བོ་ག་འདྲ་ཡོད་རེད། དེ་གཉིས་གོང་ཆེ་ཆུང་གི་ཁྱད་པར་འདྲ་བོ་ཅིག་ཡོད་རེད། ད་དེ་ཁང་པ་གསར་པ་དང་རྙིང་པ་ལབ་དགོས་ར། ད་ཁང་པ་གསར་པ་དང་རྙིང་པའི་གི་ཁྱད་པར་གཙོ་བོ་དེ་ག་རེ་ལབ་ན། ད་རྙིང་པ་ཡིན་ན་ནི་སྤྱིར་བཏང་ཟླ་བ་གསུམ་ནས་ཟླ་བ་4་རྗེས་ལ་ཁྱེད་རང་ལག་པ་ལ་ལྡེ་མིག་རག་གི་ཡོད་རེད། ལགས་སོ། ཨ་ནི་སོ་སོ་གི་ད་དེ་ཤོག་དེ་ཚོ་ས་ཡིག་རྒྱབ། ཨ་ནི་ཕ་གི་ལ་གཏའ་མ་དེ་ཚོ་བཞག་དངུལ་ཁང་འགྲོ་བུ་ལོན་གཡར་ཚུར་ཡོང་། ཨ་ནི་སོ་སོ་ལྡེ་མིག་ལེན། ད་ཁང་པ་ནང་ལ་ཡར་ཚུར་ཁང་པ་དེ་རག་གི་ཡོད་ར། ཁང་པ་གསར་པ་དེ་ད་འཆར་གཞི་སྒང་ལ་རྒྱབ་བསྡད་མཁན་ཁང་པ་དེ་ཚོ་འདུག་ཁང་པ་གསར་པ་འཆར་གཞི་སྒང་རྒྱབ་བསྡད་མཁན་དེ་ཚོ་ཚང་མ་ལོ་ག་རེ་ལ་མང་ཆེ་ལོ་1་ལོ་2། ཨ་ནི་ཁ་ཤས་ལོ་3་དེ་འདྲ་འགོར་སྲིད་གི། དེ་འདྲ་གི་རྗེས་ལ་མ་གཏོགས་རག་གི་ཡོད་མ་རེད་ཁང་པ་དེ་ཁྱེད་རང་ལ། ད་དེ་ཚོ་ཚང་མ་ག་རེ་ལབ་ན། ཁོ་ཚོ་འཆར་གཞི་ར། ད་གཞུང་གི་ད་ལྟ་ཁང་པ་རྒྱབ་ཡག་གི་ཆོག་མཆན་ཚང་མ་རག་ཡོད་རེད། ནས་ཁང་པ་ད་ལྟ་ཁོ་ཚོ་རྒྱབ་བསྡད་ཡོད་ར། རེད། ཨ་ནི་དེ་བྱས་ཙང་ཨ་ནི་ཁྱད་པར་དེ་ག་རེ་ལབ་ན། ཁང་པ་རྙིང་པ་དེ་ཚོ་ནི་ལམ་སང་ལེན་ཟླ་བ་3་རྗེས་ལ་ཁང་པ་ནང་འཛུལ། ཨ་ནི་ཁང་པ་སྤོ་ཡ་ཡོད་པ་བྱས། ཁང་པ་གསར་པ་དེ་ཚོ་ནི་ད་ལོ་1་ལོ་2་འདྲ་སྒུག་དགོས་ཡ་དེ་གཅིག་བྱས། དུས་ཚོད་ཀྱི་ཁྱད་པར་དེ་གཅིག་བྱས་ར། ལགས། ཨ་ནི་གོང་ཚད་སྒང་ནས་ཁྱད་པར་ཅིག་ག་རེ་ལབ་ན། ཁང་པ་རྙིང་པ་ཡིན་ན་ཏོག་ཙམ་གོང་ཁེ་ཡ་རེད། ཁང་པ་རྙིང་པ་གི་ད་ཅིག་ས་ཁུལ་དེ་འདྲའི་ག་ལབ་དགོས་རེད། སི་ཀོ་ཝེར་མི་ཊར་1་1་1་བྱས་པ་ནི་ད་གསར་པ་བྱས་པ་ནི་གསར་པ་དེ་དཔེ་དེ་གོང་ཚད་ཆེ་ཡོད་ར། གོང་ཚད་ཆེ་ཡོད་དེ་ཡིན་ན་ཁང་པ་གསར་པ་ཉོས་པ་ཡིན་ན་ཡང་ཁེ་ཕན་འདྲ་བོ་ཅིག་ག་རེ་ཡོད་ལབ་ན། ཁང་པ་གསར་པ་ལ་ཡ་བརྒྱ་ཆ་ད་ལྟ་བརྒྱ་ཆ་40་ཐམ་པ། བརྒྱ་ཆ་40་ཐམ་པ་ལ་སྐྱེད་ཀ་སྤྲད་དགོས་ཀྱི་ཡོད་མ་རེད། དངུལ་ཁང་ནས་བུ་ལོན་གཡར་དུས། ལགས་སོ་ལགས་སོ། དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ལབ་ན་གཞུང་གིས་ད་སོ་སོ་གི་བསྡད་ས་ནས་ལབ་དགོས། ད་ཡང་རེད། ཁང་པ་ཚུར་ཉོ་ཕར་མི་ལ་རེད། དེ་འདྲ་ད་ཡིན་ན་ཡང་དེ་སྐད་ཆ་ཁ་ཁ་ར། ཡང་ཁྲལ་དེ་ཚོ་རྒྱག་དགོས་རེད། ཁྲལ་ད་ཚོ་མང་པོ་སླེབས་ཀྱི་ར། རེད། ད་སོ་སོ་རང་ཉིད་ཀྱི་བསྡད་ས་སོ་སོ་གི་ད་མི་ཚེ་སྐྱེལ་ས་དེ་ནང་ལ་བསྡད་ས་ཡིན་པས་ན་བརྒྱ་ཆ་40་ཐམ་པ་ལ་དངུལ་ཁང་ནས་དངུལ་ཁང་ག་ནས་བུ་ལོན་གཡར་བ་ཡིན་ན་དེ་གཞུང་གིས་བརྒྱ་ཆ་40་ཐམ་པ་ལ་བུ་ལོན་སྤྲད་མ་དགོས་ཤིང་བུ་ལོན་ཛི་རོ་གི་ཨ་ནི་དེ་འདྲ་ཆགས་ཡ་ཅིག་ཡོད་རེད། ཨ་ནི་བརྒྱ་ཆ་60་ལ་མ་གཏོགས་དེ་སྐྱེད་ཀ་སྤྲད་དགོས་མི་འདུག་དེ་ཁེ་ཕན་ཅིག་བཤད་ར། ཨ་ནི་གསར་པ་ཉོས་པ་ཡིན་ན་ནི་ད་དེ་འདྲ་ཁྲལ་སྤྲད་ད་དེ་འདྲ་ནོ་ཊེར་གི་དེ་ཚོ་སྤྲད་དེ་ཚོ་བརྒྱ་ཆ་2-3་མ་གཏོགས་འདྲ་མ་གཏོགས་སྤྲད་དགོས་མ་རེད། ཨ་ནི་མང་ཆེ་ཁང་པ་བཙོང་མཁན་དེ་ཚོ་གི་ད་ནོ་ཊེར་དེ་ཁྱེད་རང་སྤྲད་མ་དགོས། དེ་ང་ཚོ་གི་ཁྱེད་རང་ལ་ད་ཨོ་ཕེ་ཞེས་བྱས་ཁྱེད་རང་ལ་དེ་སྤྲད་རིན་པ་མེད་པའི་ཐོག་ནས་སྤྲད་པ་ཡིན་ལབ་ཡ་དེ་འདྲས་ཀྱི་དེ་ཡོང་དགོས། ད་དེ་ཁང་པ་གསར་པའི་གི་དགེ་མཚན་འདྲ་བོ་དེ་བཤད་ར། ད་ཡང་ཁང་པ་གསར་པའི་གི་སྐྱོན་འདྲ་བོ་དེ་ག་རེ་ལབ་ན། ཁང་པ་གསར་པ་དེ་ལོ་2-3་སྒུག་དགོས་ཀྱི་ཡོད་ར། རེད། ལོ་2-3་སྒུག་བྱས་ལོ་2-3་རྗེས་ལ་ཡ་ཁང་པ་དེ་གཅིག་བྱས་ན་ཁྱེད་རང་གི་དང་པོ་རི་མོ་ནང་ལ་ད་ས་བཀྲའི་ནང་ལ་བཏབ་ནང་བཞིན་ཞིག་ཡོང་སྲིད་པ་དེ་ངེས་པ་ཡོད་མ་རེད། རེད། ད་དེ་ག་རེ་ལབ་ན་ཁང་པའི་ནང་ལ་དཔེར་ན་བྱས་ན་ཁང་པ་སབ་ཁྲའི་ནང་ལྟ་ན་པར་ནང་ལྟ་ན་སབ་ཁྲའི་ནང་ལྟ་ན་སྙིང་རྗེ་མོ་ཡོད་ར། རེད། ཁོ་ཚོ་དཔེ་རྫིག་པོ་བྱས་སྙིང་རྗེ་མོ་སྒེའུ་ཁུང་ད་དེ་ཚོ་ཚང་མ་བཟོས། ད་ཡིན་རྗེས་མ་ཁང་པ་དེ་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་ལ་ཡང་ཁང་པ་རྒྱབ་མཁན་ཁོ་ཚོ་གི་དེ་འདྲ་ད་འཆར་གཞི་དགོས་མཁན་ད་དེ་ཚོ་ཨོ་ཆུ་དེ་ནས་བཏང་ན་འགྲིག་གི་མི་འདུག་སྒེའུ་ཁུང་དེ་ནས་བསྒར་ན་འགྲིག་གི་མི་འདུག་ལབ་བྱས་ཡང་འགྱུར་བ་འགྲོ་སྲིད་ཀྱི་རེད། འགྱུར་བ་འགྲོ་དུས་ཡང་ཁྱེད་རང་ཕ་གིར་སླེབས་དུས་ཨོ་ང་སྔོན་མ་པར་ནང་ལྟ་དུས་ཁང་པ་སྒོ་དེ་ལ་རེད་མི་འདུག་སྒེའུ་ཁུང་དེ་ལ་རེད་མི་འདུག་ལབ་བྱས་ཡང་དེ་འདྲས་ཀྱི་ཏིག་ཙམ་རྙོག་དྲ་ལྷག་ཡ་འདྲ་པོ་ད་ཡང་ཅིག་ཁང་པའི་ནང་ལོགས་ཆུ་དེ་ཚོ་འགྲོ་གི་མི་གྲོང་པ་དེ་ཚོ་ཅིག་འགྲིག་གི་མི་འདུག་ལབ་གྲོང་པ་དེ་ཚོ་ཁྱེད་རང་སུ་ཡིན་མིན་ཧ་གོ་གི་མ་རེད། ཡ་ནི་རེད་རེད། ཨོ་ད་དེ་འདྲས་ཀྱི་ཅིག་དེ་འདྲས་ཏིག་ཙམ་ཡོང་དགོས་རེད། ཁང་པ་རྙིང་གསར་པ་ཉོས་མི་ནས་དཀའ་ངལ་འདྲ་པོ་དེ་ག་རེ་ལབ་ན་ནི་ཟླ་བ་གཉིས་གསུམ་དེ་འདྲས་མ་རྗེས་ལུས་ཤོར་ཡ་དེ་འདྲས། དངོས་གནས་བྱས་ན་ཁྱེད་རང་ལ་ད་ལོ་གཅིག་རྗེས་སྤྲད་ཡ་མི་ད་ལོ་གཅིག་གི་ཟླ་བ་གསུམ་བཞི་ལྔ་དེ་འདྲས་རྗེས་ལུས་ཤོར་ཡ་དེ་འདྲས། ད་དེ་ཚོ་དང་པོ་གན་རྒྱ་བཟོ་དུས་སྐོར་ནས་གན་རྒྱའི་ནང་ལོགས་ལ་ཡ་ཨ་ནི་སྐད་ཆ་གསལ་པོ་བཤད་བྱས། ཨ་ནི་གལ་སྲིད་ཁྱེད་རང་ཚོ་ང་ལ་ཡ་རྗེས་ལུས་ཤོར་སོང་ན་ཁྱོད་ཚོ་ང་ལ་པེ་ས་ཚུར་ག་ཚོད་སྤྲད་ཀྱི་ཡིན་པ་ཟེར་ར། ངས་ཀྱི་ཕར་ག་ཚོད་སྤྲད་དགོས། ངས་ཀྱི་སྤྲད་མ་ཐུབ་ག་ཚོད་སྤྲད་དགོས། དེ་ཚོ་སྐད་ཆ་བཤད་དུས་ཚོད་དཔེ་གནད་འགག་དང་གལ་ཆེན་པོ་ཆགས་པ་རེད། ད་གན་རྒྱ་བཟོ་དུས་མ་འོངས་པ་བོད་པ་སུས་ཁང་པ་ཉོས་པ་ཡིན་ནའི་ད་ཁང་པ་ཉོ་སའི་གི་ད་ལྟ་ཨེ་ཇེན་སི་ཉོས་ནའི་རེད། ཨ་ནི་སོ་སོ་མི་སྒེར་ཁ་ཐུག་གི་ཉོས་པ་ཡིན་ནའི་ག་རེ་ཡིན་ནའི་ཅིག་བརྟན་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། བརྟན་པོ་མ་བྱས་པ་ཡིན་ན་ག་རེ་ལབ་ན་ད་ཤོག་གུ་ནང་གན་རྒྱ་དེ་ཚོ་ཤོག་གུ་དེ་ཚོ་ཚང་མ་ལ་ཤོག་གུ་གཅིག་གཉིས་དེ་འདྲ་མ་རེད། ཤོག་གུ་ཁ་ཤས་ཤོག་གུ་100་200་དེ་འདྲ་ཤོག་གུ་10་20་དེ་འདྲ་དཔེ་ཤོག་གུ་དཔེ་ཉི་མ་ཉིན་གང་ཀློག་བསྡད་དེ་འདྲ། དེ་འདྲ་གི་ནང་ལོགས་ལ་ནི་ད་སོ་སོ་ལ་ཅིག་དེ་སྐོར་ལ་ཧ་མ་གོ་བ་ཡིན་ན་ནི་ཀློག་གི་མ་རེད་ཚང་མ། རེད། གཅིག་ནི་སྐད་ཡིག་གི་དཀའ་ངལ་ཡོད་རེད། གཉིས་ནི་ཚང་མ་ཀློག་གི་མ་རེད། དེ་འདྲ་ཅིག་ནི་ཆུང་ཆུང་ཞིག་དེ་འདྲ་བྲིས་བཞག་པ་ཡིན་ན་ནི། ཨ་ནི་རྗེས་མ་ཁང་པ་ཉོས་ཀྱི་དཀའ་ངལ་འཕྲད་འདུག་པ་ལ་ཨ་ནི་ང་ཧ་གོ་མ་སོང་། ང་ལ་འདི་འདྲ་བྱས་སོང་། ང་དེ་དུས་འདི་ཀློག་ཤེས་མ་སོང་། ང་ཧྥ་རན་སི་སྐད་ཤེས་ཀྱི་མེད། ང་དེ་ཚོ་ཚང་མ་ཀློག་ཡ་རག་མ་སོང་ལབ་ཡ་ཡོད་མ་རེད། ཧ་ལམ་དང་པོ་ནས་སོ་སོ་གི་བརྟག་དཔྱད་སོ་སོ་ཡི་རྒྱག་དགོས་ར། དེ་བྱས་ནས་འདི་ད་ཁང་པ་གསར་པ་ཉོས་པ་ཡིན་ན་སྐྱོན་དེ་ག་རེ་ལབ་ན་གཟབ་གཟབ་བྱས་ཏེ་ཡིག་ཆ་བཟོ་དུས་གཟབ་གཟབ་བྱས་བརྟན་པོ་བྱས་ཏེ་གལ་ཆེན་པོ་རེད། ཁང་པ་གསར་པ་རྙིང་པ་ག་རེ་ཡིན་པ་ཡིན་ན་འོ་དེ་དེ་འདྲ་ཞིག་རེད་ཞུ་ཐུབ། ལགས་སོ། བསྟན་ཆོས་སྐྱིད་ལགས། དེ་ནས་ད་མཐའ་མ་དེ་ལ་ཡ་ང་ཚོ་གི་ཅིག་ད་ཁང་པ་དུས་སུ་ཉོ་ཡ་རེད། དེ་འདྲ་བྱས་འོང་དུས་ཀྱི་དམིགས་བསལ་གྱི་ཡིག་ཆ་དེ་ཚོ་ཅིག་ཚང་དགོས་ཡ་གི་ཅིག་གི་འདི་ཚང་དགོས་ལབ་ཡ་དེ་འདྲ་ཅིག་ཡོད་རེད་པས། ད་སྤྱིར་བཏང་ཁང་པ་ཉོ་ཡ་ལ་ཡིག་ཆ་དམིགས་བསལ་གྱི་དེ་འདྲ་དགོས་ཡ་གང་ཡོད་མ་རེད། ག་རེ་ལབ་ན་ང་ཚོ་བོད་པ་ཚང་མ་ལ་ཤོག་གུ་ཡོད་ར། ལགས་སོ། གཙོ་བོ་དེ་སོ་སོ་ཤོག་གུ་ཡོད་རྒྱུ་ཞིག་དགོས་ར། ལགས་སོ། ད་ལོ་10་གི་བཀག་ཚེ་ཆུ་དེ་གི་ཁང་པ་ཉོ་ཡ་གི་ཐོབ་ཐང་དང་ཨ་ནི་ཚང་མ་ཡོད་རེད། ཨ་ནི་ཁང་པ་ཉོ་ནས་འགྲིག་པ་རེད། ཚོང་རྒྱག་ཡ་དེ་ལས་ཀ་བྱེད་ཐོབ་ཐང་ཚང་མ་ཡོད་ར། ཨ་ནི་ཤོག་གུ་དམིགས་བསལ་གྱི་དེ་འདྲའི་དགོས་ཡ་གང་ཡོད་མ་རེད། གཙོ་བོ་དེ་ད་གིན་ཞུས་པ་ནང་བཞིན་ག་རེ་ལབ་ན་སོ་སོ་གི་བཀག་ཚེ་ཆུ་ད་ལྟ་དེ་བྱས། ཨ་ནི་ལས་ཀ་དགོས་རེད་ཞུས་སོང་། ད་གིན་ལས་ཀ་ད་གཏན་འཇགས་ཀྱི་ལས་ཀ་སི་ཌི་ཡི་བྱས། སི་ཌི་དེ་མེད་པ་བྱས། སི་ཌི་ཡི་དེ་བྱས། ད་ལྟ་བུ་ལོན་གཡར་ད་གཙོ་བོ་དེ་ཤོག་གུ་དེ་ག་རེ་བྱེད་དགོས་ར། ཤོག་གུ་དེ་བུ་ལོན་གཡར་དེ་བྱེད་དགོས་ར། ལགས་སོ་ལགས་སོ། ཨ་ནི་བཀག་ཚེ་ཆུ་དེ་བྱས། ཨ་ནི་སོ་སོ་གི་བསྡད་སའི་ཁ་བྱང་། ཁ་བྱང་གི་ད་ལྟ་ཨ་དེ་སེ་ཤུ་ནི་བེག་རི་མོ་རེད། ཡང་མིན་ན་ཅིག་གློག་རིན་ཆུ་རིན་དེ་སྤྲད་རྒྱུ་ཁ་བྱང་དེ་བྱས། ལགས་སོ། ཨ་ནི་དངུལ་ཁང་གི་ད་ཤོག་གུ་དེ་ཚོ་ཡོད་ར། དེ་བྱས། ཨ་ནི་དངུལ་ཁང་ནང་ལ་ཡང་དངུལ་ག་ཚད་ཀྱི་དང་པོ་རྡོག་རྡོག་སྤྲད་ཡ་ག་ཚད་ཡོད་མེད་ཤོད་ར། ད་དང་པོ་རྡོག་རྡོག་སྤྲད་ཡ་དེ་ག་ཚོད་ངས་ད་གིན་ག་རེ་ཞུས་པ་ཡིན་ལབ་ན་ཉུང་ཤོས་ལ་བརྒྱ་ཆ་10་ཙམ་ཞིག་དགོས་རེད་ཞུས་ཡིན་པ། བརྒྱ་ཆ་10་ག་རེ་བྱས་ནས་དགོས་རེད་ལབ་པ་ཡིན་ན་བརྒྱ་ཆ་10་དེ་གི་བེད་སྤྱོད་ག་པར་བཏང་དགོས་ལབ་ན་བརྒྱ་ཆ་10་དེ་གི་ད་ལྟ་ཁྲལ་རྒྱག་ཡ་ཞིག་འདུག་ཁྲལ་རྒྱག་ཡ་ནོར་ཏེག་གི་སྤྲད་ཡ་ཞིག་འདུག་འོ་དེ་དེ་ནས་བེད་སྤྱོད་བཏང་ཞིག་སྤྲད་དགོས་རེད། ལགས་སོ་ལགས་སོ། ད་གལ་སྲིད་ཁང་པ་གསར་པ་དེ་ཚོ་ཡིན་པ་ཡིན་ན་ད་དང་པོ་ཁ་ཤས་ཁ་ཤས་ག་རེ་ཡོད་ལབ་ན་དང་པོ་པེ་ཤ་ཉུང་ཉུང་མ་གཏོགས་སྤྲད་མ་དགོས་དེ་འདྲ་གོང་གཅིག་ཡིན་གཅིག་མིན་གཅིག་བརྒྱ་ཆ་10་20་དེ་འདྲ་དགོས་ཡ་མེད། ད་སོ་སོ་ག་ཚོད་མང་སྤྲད་ཐུབ་ཀྱི་ན་དེ་ཚོ་ཡག་པ་རེད། ལྷག་པར་དུ་ད་ལྟའི་དུས་ཚོད་ཡིན་ན་ག་རེ་ལབ་ན་ད་ད་ལྟའི་གི་གནས་སྟངས་དུས་ཚོད་དེ་ལ་ག་རེ་ལབ་ན་སྐྱེད་ཀ་དེ་ཚོ་ཚང་མ་ཡར་འཕར་བསྡད་རེད། གལ་སྲིད་སྔོན་མ་དམག་བརྒྱབ་ན་སྐྱེད་ཀ་ད་ལྟ་བརྒྱ་ཆ་3་4་འདྲ་འཕར་བསྡད་ར། ཁྲོམ་ར་ལོ་སྔོན་མ་དུ་ན་སྐྱེད་ཀ་དེ་ཚོ་བརྒྱ་ཆ་1་བརྒྱ་ཆ་ཀླད་ཀོར་ཚར་དེ་འདྲ་ར། དེ་སོང་ཙང་ཨ་ནི་སོ་སོ་ངོས་ནས་དང་པོ་པེ་ཤ་རྡོག་རྡོག་སྤྲད་དེ་ག་ཚོད་མང་སྤྲད་ཐུབ་ཀྱི་ན་ད་ཨ་ནི་ལས་ཀའི་གི་གླ་ཆའི་སྒང་ལ་ཡང་ཕིས་པེ་ཡིན་ཡོད་པ། དེ་འདྲ་ང་ཚོ་ལས་ཀ་གི་དེའི་སྒང་ལ་ད་གན་རྒྱའི་སྒང་ལ་ཨ་ནི་གན་རྒྱ་ཡག་པོ་ཅིག་བྱས། ཨ་ནི་ལས་ཀའི་གི་ཤོག་གུ་དེ་ཚོ་བྱས། ཨ་ནི་ཅིག་ད་དེ་འདྲ་རྙོག་དྲ་ཁྲིམས་འགལ་གི་དེ་འདྲ་རྙོག་དྲ་མེད་རྒྱུ་བྱས་ར། ལགས་སོ། ཨ་ནི་བཀག་ཚེ་ཆུ་བྱས་ད་ཤོག་གུ་གཙོ་བོ་རེད་ཟེར་བ་དེ་འདྲ་ཞིག་རེད་ཞུ་ཐུབ། དེ་འདྲ་བྱུང་ན་འགྲིག་གི་འདུག་ཞུ། ལགས་སོ། དེ་ནས་ངའི་གི་དྲི་བ་ནང་མ་སླེབས་ཀྱི་བསྟན་ཆོས་སྐྱིད་ཀྱི་ཅིག་དེའི་སྐོར་ལ་ཡང་དམིགས་བསལ་གྱི་ཅིག་དེ་འདྲའི་ཅིག་ལྷག་སོང་བས། དེའི་སྐོར་གསལ་བཤད་བྱེད་ཡ་དེ་འདྲ། དམིགས་བསལ་གྱི་དེ་འདྲ་ངས་འདི་ཞིག་ཞུས་ན་བསམ་སོང་ར། ག་རེ་ལབ་ན་ཁང་པ་གཡར་སྟངས་སྐོར་ལ། སྤྱིར་བཏང་གི་ངའི་གི་ད་ང་རང་གི་ཆེད་ལས་དེ་ག་རེ་ལབ་ན་ཁང་པ་བཙོང་ཡ་དང་ས་ཁང་དང་ཟ་ཁང་དང་ཁང་པ་རྙིང་པ་གསར་པ་དེ་འདྲ་བཙོང་ཡ་སྒང་ལ་འདི་ར་ལས་ཀ་ར། ད་ནི་ངས་ཁང་པ་གཡར་སྟངས་སྐོར་ལ་ཏིག་ཙམ་ཞུས་ན་ཕལ་ཆེར་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ག་རེ་ལབ་ན་ད་ང་ཚོ་བོད་པ་མང་པོ་ཅིག་ཁང་པ་གཡར་གི་ཡོད་ར། ལགས་སོ། ཁང་པ་གཡར་སྟངས་སྐོར་ལ་ཏིག་ཙམ་ཞིག་ཞུས་བཞག་པ་ན་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གི་འདུག་ག་རེ་བྱས་ལབ་ན་ད་ཁང་པ་གཡར་ཡ་སྒང་ལ་ཡ་ད་ལྟ་ སྤྱིར་བཏང་ཧྥ་རན་སི་ལུང་པ་ནང་ལ་ཁང་པ་གཡར་མཁན་དང་ཁང་པ་གི་འདི་ཡོད་ག་རེ་ཟེར་བདག་པོ། གཡར་མཁན་དང་ཁང་པ་བདག་པོ་ཞེ་ན་ཁང་པ་གཡར་མཁན་གྱི་ད་ཁང་པ་གཡར་མཁན་ཆོག་ཁོང་ཚོ་གི་ཐོབ་ཐང་དེ་ཆེ་ཡོད་རེད། གཞུང་གི་སྲུང་སྐྱོབ་ཞིག་འདུག་བ། ད་གང་བྱུང་མང་བྱུང་ལ་ཁང་པ་ནས་བསྡད་མ་ཆོག་པ་ལམ་སང་མར་ཕུད་ཤོག་ལབ་ཡ་དེ་འདྲ་ཡོད་མ་རེད། དེ་འདྲ་ཕུད་ཆོག་མ་རེད། གཞུང་གི་ཅིག་ཁྲིམས་ཀྱི་ཐོབ་ཐང་ཡིན་ནའི་ག་རེ་ཡིན་ནའི་ཁང་པ་གཡར་མཁན་ལ་སྲུང་སྐྱོབ་ཡོད་ར། ཨ་ནི་ཁང་པ་གཡར་མཁན་དེ་ཚོ་མང་པོ་ཅིག་ལ་ད་ལྟ་དཀའ་ངལ་ག་རེ་འཕྲད་ཡོད་ལབ་ན་ད་ཨེ་ཇེན་སི་དེ་ཚོ་ད་ག་པར་འགྲོ་བ་ཡིན་ན་ད་ལས་ཁུངས་དེ་ཚོ་འགྲོ་བ་ཡིན་ན་ཁོང་ཚོ་གི་ཆ་རྐྱེན་གཙོ་བོ་ག་རེ་གཏོང་གི་ལབ་ན། ཁྱེད་རང་གི་ཁང་གླ་དེ་གི་ལྡབ་གསུམ་དགོས་ཡོད་ལབ། ལས་ཀ་དེ་ཁྱེད་རང་གི་ལས་ཀའི་གླ་ཆ་དེ་ཡིན་ན་རེད། ཡང་མིན་ན་སོ་སོ་གི་ད་ཡོང་ཁུངས་ཤིག་ཡོང་འབབ་ཤིག་ར། ཡོང་འབབ་དེ་ལྡབ་གསུམ་དགོས་ཡོད་ལབ་ཀྱི་འདུག་ད་གལ་སྲིད་ཁྱེད་རང་ལ་ལྡབ་གསུམ་མེད་པ་ཡིན་ན་ར། ད་ང་ཚོ་བོད་པ་གི་ད་ལྟ་ལོ་ཆུང་བ་དེ་ཚོ་མང་པོ་ཅིག་ད་བོད་པ་གཅིག་པུ་མ་རེད། སྤྱིར་བཏང་མང་པོ་ཅིག་ལ་ལྡབ་གསུམ་དེ་སླེབས་ཐུབ་ཀྱི་ཡོད་མ་རེད། ལྡབ་གསུམ་སླེབས་མ་ཐུབ་ན་ཐབས་ཤེས་ཅིག་ག་རེ་ཡོད་ལབ་ན་ད། ད་ཐབས་ཤེས་ཅིག་ག་རེ་ཡོད་ན་མི་གཞན་པ་ཅིག་གིས་རོགས་པ་བྱས་བྱས་ཅིག་གཏའ་མ་བསྡད་ཡ་ཞིག་མི་འདུག་ད་ལྟ་གྷ་རན་ཊི་བསྡད་ཡ་ཞིག་མི་འདུག་ད་འདི་ཐབས་ཤེས་གཉིས་པ་ཆགས་ཡོད་ར། ད་དེ་ནས་ཀྱང་ད་དུང་ཐབས་ཤེས་མེད་པ་ཞིག་མི་གཞན་པ་ངོ་ཤེས་པ་མེད། ཕ་མ་སྤུན་ཀྱག་མེད། དེ་འདྲ་ཅིག་གི་གྷ་རན་ཊི་བསྡད་མཁན་མེད་པ་ཡིན་ན་ཐབས་ཤེས་གཞན་པ་ཅིག་ཡོད། ཐབས་ཤེས་གཞན་པ་ཅིག་དེ་དཔེ་གལ་ཆེན་པོ་ཆགས་ཡོད། ག་ན་འདི་གཞུང་གིས་ཧྥ་རན་སི་གཞུང་གིས་ཁྱེད་རང་གི་ཚབ་བྱས་བྱས་ཁྱེད་རང་གཏའ་མ་བསྡད་ཡོད་རེད། དེ་གི་ད་ལྟ་དེ་ཝེབ་སའིཊ་དེ་མིང་ལ་ག་རེ་ལབ་དགོས་ན་དེ་ལ་Garantie Visa ལབ་དགོས་རེད། ཨ་ནི་དེ་སུ་དེ་གུ་གལ་ནང་བལྟས་པ་ཡིན་ན་ཕ་གི་ལ་ད་ལྟ་བི་ཟ་ལབ་ཤོར་དེ་ལ་ལྟ་ར། དེ་ལ་ལྟ་བྱས་ཨ་ནི་ལྷག་པར་དུ་ལོ་ཆུང་བ་དེ་ཚོ་ལ་དཔེ་རོགས་པ་བྱེད་ཡ་དང་ཁང་གླ་གི་རོགས་སྐྱོར་བྱེད་ཡ་དེ་ཚོ་སྒང་ལ་ཨ་ནི་གཞུང་གི་རྩ་ནས་ཐོབ་ཐང་ལེན་ཡ་དེ་རེད་དོ། དེ་འདྲ་མང་པོ་ཞིག་ལེན་ཡ་ཡོད་རེད། ཨ་ནི་དེ་གལ་ཆེན་པོ་འདྲ་བོ་དང་བེད་སྤྱོད་ཡོང་རྒྱུ་ཕན་ཐོགས་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་དེ་ནས་གཞན་པ་ཅིག་ད་ལྟ་བུ་ལོན་གཡར་ཡ་སྐོར་ལ་ཡིན་པ་ཡིན་ན་ཡང་། གལ་སྲིད་སོ་སོ་ལས་ཀ་བྱེད་ས་གི་ནང་ལོགས་ལ་མི་10ལས་ཡང་མང་བ་དེ་འདྲ་ཡོད་པ་ཡིན་ན་ནི་ར། ཡང་གཞུང་གི་ངོས་ནས་ཐོབ་ཐང་དེ་འདྲ་ཡང་སྐྱེད་ཀ་སྤྲད་མ་དགོས་ཡག་གི་ཨ་ནི་བུ་ལོན་གཡར་ཐོབ་ཐང་རག་ཡ་དང་། དེ་འདྲ་གི་ཨ་ནི་ཅིག་ད་ག་རེའི་ཐོག་ལ་ཡིན་པ་ཡིན་ན་ཅིག་མང་པོ་ཅིག་དེ་འདྲ་གོ་སྐབས་མང་པོ་ཞིག་ཡོད་དེ་འདྲ་ཡོད་རེད། ད་གོ་སྐབས་ག་རེའི་ཐོག་ལ་ཡིན་ན་དེ་འདྲ་ཚོང་དང་ཟ་ཁང་དང་འདི་ག་ལ་གོ་སྐབས་མང་པོ་ཞིག་ཡོད་ར། ཨ་ནི་གོ་སྐབས་དེའི་སྐོར་ལ་ཡང་ཏིག་ཕན་ཐོགས་ཡོང་ཡ་ཞིག་དུས་ཨ་ནི་དེ་འདྲ་ད་སོ་སོ་གི་སྤྱི་ཚོགས་ནང་ལ་ཡང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡང་འདྲ་གི་ལོ་ཆུང་བ་དང་ཨ་ནི་སློབ་སྦྱོང་གི་ཚོ་གོ་སྐབས་ལེན་བྱས་འདི་བྱེད་ཐུབ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་ནས་འོ་དེ་ཞུ་ཡ་ཡིན། དེ་ཏིག་ཐུབ་པ་ཞུ་སྙིང་བྲོ་སོང་། ལགས་སོ། བསྟན་ཆོས་རྒྱལ་ལགས། དེ་ནས་ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་ལ་དེ་རིང་ཨ་ནི་དུས་སུ་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རེས་གོ་སྐབས་གནང་བ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་འདི་འདྲའི་གི་སྐོར་ལ་ཡ་ཨ་ནི་སོ་སོ་ངོས་ནས་ཧ་གོ་ཡ་གི་འདོད་པ་དང་ཨ་ནི་ད་དུང་མང་བ་ཤེས་ཡ་གི་འདོད་པ་ཡོད་ན་ནི་ཨ་ནི་ཁ་ཐུག་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁ་ཐུག་ང་ལ་འབྲེལ་བ་གནང་བ་ཡིན་ན་ནི་ངས་གི་ད་ལྟ་ང་རང་གི་ད་ལྟ་དེ་ཀར་དེ་འབྲེལ་བ་བྱེད་སའི་གི་ད་ལྟ་ཁ་པར་ཨང་གྲངས་དེ་ཚང་མ་ད་ལྟ་བོད་པའི་ཟ་ཁང་ང་ཚོ་ལ་ཤ་པེལ་ཡིན་རྒྱུ་བོད་པའི་ཟ་ཁང་ཚང་མ་ནང་བོད་པའི་ཟ་ཁང་མང་ཆེ་ནང་ལོགས་ལ་ཨ་ནི་ང་རང་གི་འབྲེལ་བ་བྱེད་ཡ་གི་དེ་བཞག་བཞག་ཡོད། ཨ་ནི་དེའི་སྐོར་ལ་མ་འོངས་པ་ག་རེ་ཅིག་ལམ་སྟོན་བྱས་འདྲ་པོ་ཡིན་ན་རེད། ད་ཅིག་རོགས་པ་ག་རེ་བྱེད་དགོས་ཡིན་པ་ཡིན་ན་ད་ང་རང་ངོས་ནས་གང་ཐུབ་ཅི་ཐུབ་འོ་དེ་འདྲ་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།